ད་དེ་ནས་གླང་དར་མ་གིས་རྒྱལ་སྲིད་ཟིན་ནས་ད་དཔེ་ཆོས་རྩ་མེད་དང་ད་ཧ་ལམ་ད་དབུས་གཙང་རུ་བཞི་གི་ནང་ལོགས་ལ་ད་ཧ་ལམ་ད་ཆོས་ཟེར་མཁན་དེ་གི་མིང་མེད་པའི་བཟོ་འདྲ་ཅིག་ད་ཆགས་ཚར་རེད། སྤྱིར་བཏང་ངེས་མེད་ད། ཨ་ནི་དཔེ་ཅིག་གྲུབ་པའི་རྣལ་འབྱོར་པ་ཆེན་པོ་དེ་འདྲ་ད་བྲག་ཕུག་དེ་སོ་སོ་ནང་ད་དེ་རི་ལ་ཡོད་རེད་མ་གཏོགས་ཅིག་གི་ཕྱི་དཔེ་ད་ཕྱི་ལོགས་ཀྱི་གཞི་གསུམ་གྱི་ཆོ་ག་ད་ཧ་ལམ་མེད་པ་ཆགས་ཚར་ནས་གནས་སྟངས་དེ་འདྲ་ཆགས་ཚར། དེ་ནས་བླ་ཆེན་དགོངས་པ་རབ་གསལ་གྱིས་མཚོན་པ་གཅིག་གིས་ད་གང་ཅི་དབུས་ཀྱི་མཁས་པ་མི་15་དང་གཙང་གི་མཁས་པ་མི་ལྔ་ཟེར། དབུས་གཙང་གི་མཁས་པ་མི་10་ཟེར་མཁན་དེ་ཚོ་མདོ་སྨད་མཚོ་སྔོན་ཁུལ་ལ་མར་བོས་བསྡད་མཁན་དེ་ཚོ་གིས་མ་ནས་མར་བཞུགས་ཡོད་རེད། ད་རིམ་བཞིན་དེ་ནས་གླང་དར་མ་ད་བསོད་ནམས་འདྲ་བོ་དང་དབང་ཐང་འདྲ་བོ་དེ་མར་ཉམས་ཡོང་དུས་སྒང་ལ། ད་ཡང་མདོ་སྨད་ཀྱི་ཁུལ་ནས་ཁ་དམག་ཅིག་བརྒྱབ་ཡོང་དུས་ཅིག་ཁ་དམག་ཅིག་བརྒྱབ་ཡོང་དུས་སྒང་ལ། གླང་དར་མ་ཟེར་མཁན་དེ་མི་ཤ་ཟ་མཁན་རེད། ཁོ་མགོ་ལ་རྭ་ཅོ་ཡོད་རེད། རྐུབ་ལ་གཞུ་གུ་ཡོད་རེད། དངོས་གནས་དྲང་གནས་བྱས་ན་ད་འདུག་སེ་བལྟས་ཡིན་ན་ཧ་ལམ་བྱས་ན་ཡོད་ས་མ་རེད། ད་ཡིན་ན་དེང་སང་ཁ་དམག་གི་དེ་ཤུགས་ཆེ་ཐག་ཆོད་ནས། ད་ནི་མི་ནི་ཡ་ཅིག་ཁ་དམག་ཅིག་བརྒྱབ་ཡོང་དུས་མདོ་སྨད་ཁུལ་ནས་ཡ་ཁ་དམག་དེ་ཅིག་བརྒྱབ་ཡོང་དུས་གླང་དར་མ་ཧ་ལམ་རྒྱལ་ཁང་ཕྱི་ལོགས་ལ་འདོན་མ་ནུས་པའི་བཟོ་འདྲ་ཅིག་ཆགས་དགོས་ཡ་གི་གནས་ཚུལ་དེ་འདྲ་བྱུང་ནས། གནས་ཚུལ་དེ་འདྲ་བྱུང་ཤག་བྱས་ཙང་འདི་རེད། ད་དང་པོ་གླང་དར་མ་ཁོང་ཚོས་ཀྱི་ལྷ་ས་ཇོ་བོ་སྐུ་དེ་རྒྱ་འདྲེ་ཡིན་པའི་སྐོར་དེ་འདུག་ཁ་དམག་ཅིག་བརྒྱབ་ནས་དངོས་གནས་མི་ཚང་མ་གི་ད་གཏོར་ན་གི་སྡིག་པ་མེད་པ་ཡ་ང་བག་ཚ་མེད་པ་དེ་འདྲ་ཅིག་ཆགས་ཚར་རེད། ད་ཡང་གླང་དར་མ་ཁོ་རང་ལ་ད་བསོད་ནམས་དབང་ཐང་འདྲ་བོ་དེ་མར་ཉམས་ཡོང་དུས་སྒང་ལ་མི་ནི་ཡ་ཁ་དམག་ཅིག་བརྒྱབ་ཡོང་དུས་སྒང་ལ་གླང་དར་མ་དེ་དཔེ་མི་ཤ་ཟ་གི་ཡོད་པ་དང་དེ་ནི་མགོ་ལ་རྭ་ཅོ་ཡོད་པ་རྐུབ་ལ་གཞུ་གུ་ཡོད་པ་ང་ཞེ་པོ་ཅིག་རེད་ཟེར་དུས་སྒང་དེ་ནི་དཔེ་གླང་དར་མའི་ཕྱི་ལོགས་ལ་འདོན་མ་ནུས་ཡ་གི་གནས་ཚུལ་དེ་ཆགས་ནས། དེ་ནས་ཉི་མ་གཅིག་ད་གླང་དར་མ་ད་འདི་ལ་བཤད་ཚུལ་འདྲ་བོ་ཅིག་གི་གཉིས་ཡོང་གི་ཡོད་ས་རེད། གླང་དར་མ་འགའ་ཤས་ཟེར་ན་ནི་ལྷ་ལུང་དཔལ་རྡོ་རྗེ་ཅིག་གིས་དེ་ནི་འཆམ་རྒྱག་ས་ལ་ཡ་དེ་ནི་གཟིགས་མོ་གཟིགས་ག་ཕེབས་ནས་དེ་ནི་ལྷ་ལུང་དཔལ་གྱི་རྡོ་རྗེ་མདའ་རྒྱག་པ་རེད་ཟེར་གཅིག་བྱས། ད་ཡང་རྒྱལ་རབས་ཁ་ཤས་ནང་ལ་ལྷ་ལུང་དཔལ་གྱི་རྡོ་རྗེ་ག་ས་གླང་དར་མ་ཨ་ནི་ལྷ་ས་གི་རྡོ་རིང་འདུག་སེ་ཡི་གེ་ཀློག་པའི་ཁ་ཐུག་སྐབས་དང་བསྟུན་ནས་ཨ་ནི་ལྷ་ལུང་དཔལ་གྱི་རྡོ་རྗེ་མདའ་བརྒྱབ་ནས་བཀྲོངས་པ་རེད་ཟེར་དེ་འདྲའི་གནས་ཚུལ་ཏོག་ཙམ་མ་འདྲ་ཡོང་གི་འདུག་གང་ལྟར་ལྷ་ལུང་དཔལ་གྱི་རྡོ་རྗེ་གིས་བཀྲོངས་བྱས་འདུག་སེ་གནས་ཚུལ་བྱུང་བ་རེད། བྱས་ཙང་གནས་ཚུལ་དེ་ཚོ་གང་ག་འདུག་ཁ་དམག་རྒྱབ་སྟངས་བྱས་ནས་ཁ་དམག་བརྒྱབ་ནས་གནས་ཚུལ་དེ་ཡོང་གི་ཡོད་རེད། ཁྲི་རལ་པ་ཅན་གྱི་སྔོན་ལ་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་དེ་ག་རང་བྱུང་བ་རེད། ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་བློན་པོ་དེ་དེ་ནི་བློན་པོ་ཚོ་དཔེ་ཞེ་དྲག་གི་ལྟ་བསྡད་ཡོད་རེད། ཆོས་ལ་དགའ་མཁན་གྱི་བློན་པོ་དང་བོན་པོ་ལ་དགའ་མཁན་གྱི་བློན་པོ་ཚོ་དཔེ་འགྲན་བསྡུར་ཞེ་དྲག་ཡོད་པ་ཡིན་ཙང་། བློན་པོ་མ་ཞང་ཁྲོམ་པ་སྐྱིད་ཟེར་མཁན་དེ་ཁྲི་སྲོང་ལྡེ་བཙན་གྱི་བློན་པོ་རེད། ཁྲི་སྲོང་ལྡེ་བཙན་སྐུ་ན་ཆུང་ཆུང་གི་ཁ་ཐུག་ལ་སྐུ་ན་མ་སོན་པའི་བར་མཚམས་ལ་ཕལ་ཆེར་ལོ་10་ཙམ་ཅིག་བློན་པོ་མ་ཞང་ཁྲོམ་པ་སྐྱིད་ཀྱིས་རྒྱལ་པོ་བྱས་ཡོད་རེད། དེའི་རིང་ལ་ཡང་སྐུ་བཅག་གཏོར་མང་པོ་ཞེ་དྲག་བྱས་ཡོད་རེད། བློན་པོ་ཆོས་ལ་དགའ་མཁན་མང་པོ་བསད། བོད་དང་ནི་རྙོག་དྲ་མང་པོ་བྱུང་ཡོད་རེད། ད་འོ་དེ་ཚེ་དེ་གང་ག་འདུག་ཁ་དམག་བརྒྱབ་ནས་དེ་ནི་སྤྱི་ཚོགས་ཀྱི་མིའི་གི་བསམ་བློའི་གི་དེ་ནི་འགྱུར་བ་བཏང་ནས་མིའི་གི་བསམ་བློའི་ནང་ལ་འོ་ཁོ་རྒྱ་འདྲེ་རེད་ད། ཁོ་རྒྱ་འདྲེ་ཡིན་པ་ཡིན་ལུགས་དེ་འདྲ་རེད་ད། དེ་གནས་ཚུལ་འདི་འདྲ་རེད་འདུག་མང་པོ་ཅིག་བཤད་ཡོང་དུས་སྒང་ལ་ད་མི་ཚོ་བསམ་པ་ཡང་རེད་བསམ་ནས་དེ་དྲན་ཡོང་བ་རེད། བྱས་ཙང་དེ་རིང་ཁ་སང་དེ་ཆོས་སྐྱོང་རྡོ་རྗེ་ཤུགས་ལྡན་ལ་རྒྱ་འདྲེ་རེད་ཟེར་ཡག་གི་གནས་ཚུལ་དེ་གཅིག་པ་གཅིག་རྐྱང་རེད། སྔས་མ་ལྷ་ས་ཇོ་བོ་སྐུ་ལ་རྒྱ་འདྲེ་རེད་ཟེར་ཅིག་གི་གནས་ཚུལ་དེ་འདྲ་བྱུང་ཡོད་རེད། བྱས་ཙང་གནས་སྟངས་དེ་ཚོ་ཡོང་སྟངས་དེ་ཚོ་འདུག་ཟེར་ནས་ཡོང་བསྡད་ཡོད། ད་གཅིག་གིས་གཅིག་ལ་དཔེ་ཁ་དམག་རུ་བརྒྱབ་བྱས། དེ་འདྲ་ཡིན་དུས་སྒང་ལ་གནས་ཚུལ་དེ་ཚོ་གང་ག་ལོ་ང་རང་ཚོ་མགོ་མ་ཚོས་པ་བྱས་ནས་དོན་མ་རྟོགས་པ་བྱས་ནས་ཨ་ནི་མང་པོ་ཅིག་བཤད་ཡ་དེ་མང་དྲགས་པ་ཡིན་ན་སྐྱོན་མང་པོ་ཡོད་པ་ཡིན་ཙང་དེ་ཚོ་ཐོག་ལ་སྔོན་བྱོན་གྱི་ལོ་རྒྱུས་དང་དེ་ཚོ་ཐོག་ལ་ཉམས་མྱོང་དེ་ཚོ་ཚུར་དཔེ་བླངས་བྱས་དེ་འདྲ་གི་ཐབས་ཤེས་གནང་ཡ་དེ་གལ་ཆེན་པོ་རེད། ད་འདི་ག་དེ་ངས་ལེའུ་གཅིག་ཞུ་ཡ་དེ་བ་ཟིན། ད་ངས་ལེའུ་གཉིས་པ་དེ་ཞུ་ཡ་དེ་ལ་ཆོས་སྲིད་ཟུང་འབྲེལ་གྱི་སྐོར་དེ་གཅིག་ཨ་ནི་རོབ་ཙམ་ཅིག་ཞུས་ན་བསམ་བསམ་རེ་བྱུང་། རྩ་བའི་གི་ཆོས་སྲིད་ཟུང་འབྲེལ་ཟེར་ཡ་དེ་ད་ལ་བཤད་ཚུལ་དེ་འདྲའི་མ་འདྲ་མང་པོ་ཅིག་ཡོད། ཡིན་ན་ང་ཚོ་གི་ཆོས་སྲིད་ཟུང་འབྲེལ་ཟེར་ཡ་དེ་ཟུང་འབྲེལ་ཟེར་ཡ་སྤྱིར་བཏང་ང་ཚོ་ལ་ཟུང་འབྲེལ་དེ་བཤད་ཡ་མང་པོ་ཅིག་ཐབས་ཤེས་ཟུང་འབྲེལ། བཤད་སྒྲུབ་ཟུང་འབྲེལ། མདོ་སྔགས་ཟུང་འབྲེལ་ཟེར་ད་དེ་ཟུང་འབྲེལ་མང་པོ་བཤད། ད་དེ་ཟུང་འབྲེལ་དེ་ཚོ་གང་ག་ཆོས་སྲིད་ཟུང་འབྲེལ་དང་གཅིག་པ་གོ་བ་གཅིག་པ་འདྲ་བོ་ཅིག་ལེན་གྱི་མེད་འགྲོ་བསམ་གྱི་འདུག་དེ་དེ་འདྲའི་ཁྱོན་ནས་མ་རེད། ཐབས་ཤེས་ཟུང་འབྲེལ་ཟེར་མཁན་དེ་དངོས་གནས་དྲང་གནས་རེད། ཐབས་ཤེས་ཟུང་དུ་མ་འབྲེལ་བ་སངས་རྒྱས་ས་ལ་འགྲོ་ཐབས་ཡོད་མ་རེད། ཐབས་ཤེས་ཡ་བྲལ་གྱི་སངས་རྒྱས་ས་ལ་འགྲོ་ཐབས་ཡོད་མ་རེད། བྱ་གཤོག་པ་ཡ་གཅིག་གིས་གནམ་འཕུར་ཐུབ་ཡ་ཡོད་མ་རེད། བཤད་སྒྲུབ་ཟུང་དུ་མ་འབྲེལ་བ་ལ་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་སྟངས་ཁྱོན་ནས་ཡོད་མ་རེད། དེ་དང་ད་ལྟ་ཆོས་སྲིད་ཟུང་འབྲེལ་ཟེར་དེ་འདྲ་ཁྱོན་ནས་མ་རེད། ཆོས་སྲིད་ཟུང་དུ་མ་འབྲེལ་ན་ཨ་ནི་དཔེ་ང་ཚོ་གི་ཐབས་ཤེས་བྱས་མེད་པ་དེ་འདྲ་ཁྱོན་ནས་མ་རེད། ཆོས་ལ་དུག་ལ་ཆོས་ཁོ་རང་ལ་དུག་བཏང་མཁན་གྱི་རྒྱལ་ཁབ། ཆོས་ཁྱོན་ནས་ཁས་མ་ལེན་གྱི་རྒྱལ་ཁབ་དེ་ཚོ་ད་དེ་རིང་ཁ་སང་འཛམ་བུ་གླིང་ནང་ལ་ག་འདྲ་གི་ཡར་རྒྱས་ཆེ་འགྲོ་གི་འདུག་ག་འདྲ་གི་དཔེ་རླབས་ཆེན་པོ་གི་དཔེ་གོམ་པ་གང་བརྒྱབ་པ་དེ་དཔེ་མདུན་ལ་སྤོས་ནས་གོམ་ཞེང་ཆེན་པོ་གི་མདུན་ལ་སྤོས་ནས་འཛམ་བུ་གླིང་གི་ཐོག་ལ་ཡར་འགྲོ་ཐུབ་ཡ་དེ་ག་དེ་གང་ག་སྤྱི་ཚོགས་ཀྱི་མིའི་གི་བསམ་བློའི་གི་གནས་བབ་དེ་ད་རྒྱ་ཆེ་ཆུང་དང་དེ་འདྲའི་གི་ཐོག་ནས་འགྲོ་གི་ཡོད་པ་ཡིན་ཙང་ཆོས་གཅིག་པོ་གི་ནུས་ཤུགས་ལ་བརྟེན་ནས་འགྲོ་གི་ཡོད་མ་རེད། ཆོས་ཀྱི་ནུས་ཤུགས་ལ་བརྟེན་ནས་འགྲོ་ཡ་དེ་ག་རེ་ཟེར་ན་རང་སོ་སོའི་གི་རྒྱུད་ཚོད་དེ་ད་ཡར་འགྲོ་དང་མར་འགྲོ་དེ་ཆོས་ལ་འབྲེལ་བ་ཅིག་ཡོད་རེད་མ་གཏོགས་ལུང་པ་དེ་གི་དེ་ནི་དཔལ་འབྱོར་ཡར་རྒྱས་དང་དེ་ག་དེ་ཕྱིའི་ཆོས་ལ་དེ་ཙམ་གྱི་འབྲེལ་བ་ཟེར་ག་ཡི་ཡོད་མ་རེད། ད་ཕྲན་བུ་ཕྲན་བུ་གི་གནས་ཚུལ་ཅིག་ནི་ཡོད་འགྲོ་མ་གཏོགས་དེ་ག་དེ་སྤྱིར་བཏང་བོན་པོའི་གི་གནས་ཚུལ་གི་ནང་ཨ་ནི་ཁྲི་ ཁྲི་སྲོང་ལྡེ་བཙན་གྱི་དུས་ལ་ཨ་ནི་བོན་པོ་དང་དེ་གཉིས་གཉིས་དེ་དཔེ་ཅིག་རྩོད་པ་རྒྱབ་བཅུག་ནས་ཨ་ནི་བོན་པོ་གང་ག་བོན་པོ་དེ་ཤོར་དུས་བོན་པོ་དེ་གས་དེ་གང་ག་ཞང་ཞུང་གུ་གེའི་ཡུལ་ལ་ཕར་ཕུད་ནས། དེ་འདྲ་བྱེད་དུས་སྒང་ལ་ཨ་ནི་ནང་དོན་ཚུར་བསྒྱུར་ནས་མདོས་བཏང་ཡ་ལ་སོགས་པ་དང་གཡང་སྒྲུབ་བྱེད་ཡ་ལ་སོགས་པ་དང་བསང་བཏང་ཡ་ལ་སོགས་པ་གསེར་སྐྱེམས་བཏང་ཡ་དེ་ཚོ་གང་ག་བོན་པོའི་ལུགས་སྲོལ་དེ་རང་འཇགས་བཞག་པ་ཡིན་ཟེར་རྒྱལ་རབས་གང་ག་ནང་ལ་དེ་འདྲ་འདུག་བ། བྱས་ཙང་གནས་ཚུལ་དེ་འདྲ་རེད། འདི་འདྲ་ཡིན་དུས་གཙོ་བོ་དེ་ག་རེ་རེད་ཟེར་ན། ཆོས་རྒྱལ་སྲོང་བཙན་སྒམ་པོ་གི་དུས་ལ་ད་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་དེ་གཞི་ནས་དར་བ་རེད་ཟེར་ནས་བཤད་མཁན་རིགས་གཅིག་ཡོད་རེད། དེ་ཡོང་ཡ་དེ་ཁག་ཡོད་མ་རེད། གཅིག་བྱས་ན་དངོས་གནས་རྒྱུ་མཚན་གཅིག་ཡོད་རེད། ཆོས་རྒྱལ་སྲོང་བཙན་སྒམ་པོ་ཁོ་ཆོས་རྒྱལ་སྲོང་བཙན་སྒམ་པོ་ཁོ་རང་ཆོས་ལ་དགའ་བོ་ཞེ་དྲག་སོང་བ་ཡིན་ཙང་ཁོང་གིས་མི་ཆོས་གཙང་མ་16་དང་ལྷ་ཆོས་དགེ་བ་10་གི་ཁྲིམས་བཏང་ཡོང་ཁྲིམས་དེ་ཚོ་མར་བཟོས་ཡོང་དུས་སྒང་ལ་ནང་པའི་ཆོས་ཀྱི་ལྟ་བ་གཞི་བཞག་གི་ནང་པའི་ཆོས་ཀྱི་དེ་ནི་པའི་ཉམས་ལེན་དང་ལྟ་བ་དེ་ག་དེ་ཁྲིམས་ཀྱི་ནང་ལ་མར་བཅུག་ནས་མི་མང་ཚང་མ་དེ་བྱེད་དགོས་ཡ་གི་ཁས་ལེན་བྱེད་དགོས་ཡ་གི་ཁྲིམས་བཟོས་ཡོང་དུས་སྒང་ལ་དེ་དུས་གཞི་ནས་ཆོས་དང་ཆབ་སྲིད་གཉིས་དེ་མཉམ་དུ་འདྲེས་ཡོང་གི་ཡོད་པའི་མིའི་གི་སྣང་བ་ནང་ལ་ཡོང་གི་ཡོད་པ་ཡིན་ཙང་ཆོས་སྲིད་ཟུང་དུ་འབྲེལ་ཚར་བཞག་བསམ་པའི་སྣང་བ་ཅིག་ཡོད་རེད། ཡིན་ན་ཡང་སྐབས་དེ་དུས་སྒང་ལ་ཆོས་སྲིད་ཟུང་འབྲེལ་ཁྱོན་ནས་མ་རེད། ཆོས་དང་སྲིད་གཉིས་དེ་དཔེ་ཁ་གཏད་ཁ་ཁ་བྱས་ནས་འགྲོ་གི་ཡོད་རེད། དཔེ་ཆ་བཞག་ན་ཁྲི་སྲོང་ལྡེ་བཙན་གྱི་དུས་ལ་མཁན་ཆེན་བོ་དྷི་ས་ཏྭ་དང་སློབ་དཔོན་པདྨ་འབྱུང་གནས་གདན་དྲངས་ཡོད་རེད་དེ། མཁན་ཆེན་བོ་དྷི་ས་ཏྭ་ད་དེ་གི་དེ་དུས་སྐབས་དེ་དུས་སྒང་ལ་ཆོས་ཀྱི་བདག་པོ་དེ་མཁན་ཆེན་བོ་དྷི་ས་ཏྭ་དང་སློབ་དཔོན་པདྨ་འབྱུང་གནས་གཉིས་རེད། ཡིན་ན་ཁོ་གཉིས་གཉིས་དེ་ཨ་ནི་དེ་ནས་རྒྱལ་པོའི་གི་དེ་ནས་པའི་ཚོགས་འདུ་ཆེ་ཆུང་གྲོས་ལ་འོང་བའི་དེ་ནས་འདུན་ས་ཆེ་ཆུང་གང་ལ་ཡང་ཚོགས་འདུ་འགྲོ་ཆོག་གི་ཡོད་མ་རེད། གྲྭ་པ་ཚོ་དགོས་ཡག་གི་གནས་ཚུལ་ག་རེ་ཡོད་པ་དེ་མཁན་ཆེན་བོ་དྷི་ས་ཏྭ་གིས་རྒྱལ་པོ་ལ་ཞུས། རྒྱལ་པོ་གིས་དེ་ནས་འདུན་ས་ཆེ་ཆུང་ལ་མར་ཞུས་ནས་ཨ་ནི་གྲོས་ལ་འོང་བའི་བློན་པོ་ཚོ་གིས་གྲོས་བྱས་ནས་ཨ་ནི་གཏན་འབེབས་བྱས་བཞག་པ་དེ་མ་གཏོགས་རྒྱལ་པོ་གིས་རང་བཤད་བྱེད་ཆོག་གི་ཡོད་མ་རེད། ས་དེ་ཡིན་དུས་སྒང་ལ་ཆོས་དང་ཁོ་གཉིས་གཉིས་གནས་ཚུལ་དེ་དཔེ་ཐ་དད་བྱེད་འདུག་འགྲོ་བསྡད་ཀྱི་ཡོད་རེད་ད། ས་དེ་འདྲ་ཡིན་དུས་སྒང་ལ་དེ་སྐབས་དེ་དུས་སྒང་ལ་ཆོས་སྲིད་ཟུང་འབྲེལ་བྱེད་ཀྱི་ཡོད་ས་མ་རེད། ཆོས་སྲིད་གཉིས་ལྡན་བྱེད་ཀྱི་ཡོད་ས་རེད། བྱས་ཙང་ད་ང་རང་ཚོ་གི་ད་དེ་རིང་ཁ་སང་གི་ད་མིའི་གི་བསམ་བློ་རྨང་གཞི་རེད། གང་གའི་ནང་ལོགས་ལ་བྱས་པ་ནི་ད་ཆོས་སྲིད་གཉིས་ལྡན་བྱས་བཞག་ན་མ་འགྲིག་པ་གང་ཡང་མི་འདུག་ཆོས་སྲིད་གཉིས་ལྡན་དཔེ་ཆ་བཞག་ན་འདི་འདྲས་ཀྱི་རས་དཀར་པོ་རས་གཞི་དཀར་པོ་ཅིག་གི་སྒང་ལ་ཡ་འཁོར་ལོ་གཅིག་བྱས་དུང་དཀར་གཅིག་ཡོད་པ་ཡིན་ན་དེ་འཁོར་ལོ་དང་དུང་དཀར་གཉིས་ལྡན་རེད། ཁོ་འགྲིག་གི་རེད། འཁོར་ལོ་བསྐོར་དགོས་དུས་འཁོར་ལོ་བསྐོར། དུང་དཀར་འབུད་དགོས་དུས་དུང་དཀར་འབུད། གཉིས་ཆ་བེད་སྤྱོད་ཡོད་པ་བྱས། ད་ང་ཚོ་གི་འཁོར་ལོ་གཅིག་བརྒྱབ་དེ་ཆོས་ཡིན་སྲིད་ཡིན་ཟེར་བསྐོར་དུས་ཆོས་བསྐོར་གི་ཡོད་ན་སྲིད་བསྐོར་གི་ཡོད་ན་མགོ་ཁྱོན་ནས་ཚོས་ཡ་མེད་པ་དེ་བྱས་ཡོང་དུས་སྒང་ལ་ཨ་ནི་ང་ཚོ་གི་ཆོས་དེ་ལ་གྱོང་ཞེ་དྲག་རག་གི་འདུག་བྱས་ཙང་དེ་དེ་རིང་ཁ་སང་གི་སྤྱི་ཚོགས་ནང་ལ་ཁྱོན་ནས་རན་པོ་མི་འདུག་དེ་ཆོས་སྲིད་གཉིས་ལྡན་བྱས་བཞག་ན་སྐྱོན་གང་ཡོད་མ་རེད། ཁོ་གཉིས་ལྡན་པ་ཅིག་བྱས་བཞག་ན་འགྲིག་གི་རེད། ཆོས་སྲིད་ཟུང་དུ་འབྲེལ་ནས་ང་ཚོ་ཐབས་ཤེས་ཟུང་འབྲེལ་ནང་བཞིན་བྱས་ན་དེ་འགྲིག་གི་མི་འདུག་དེ་ད་ཆོས་སྲིད་ཟུང་འབྲེལ་གྱི་དེ་ནི་དཔེ་དེ་རྒྱུ་མཚན་དེ་ལ་ཨ་ནི་རྒྱུ་མཚན་དེ་ཨ་ནི་ལག་ཆ་ལ་འཁྱེར་ནས་སྤྱི་འཐུས་ལྷན་ཁང་ནང་ལ་གྲོས་ཆོད་བཞག་ཡ་དེ་ད་རྒྱུ་མཚན་དེ་འདྲ་ཅིག་ཡིན་གྱི་རེད་བ། བཤད་མ་གཏོགས་སྤྱི་འཐུས་ལྷན་ཁང་ནང་ལོགས་ལ་ཨ་ནི་ལྷ་ག་རེ་བསྟེན་ཆོག་མ་ཆོག་དེ་དངོས་གནས་བྱས་ན་སྤྱི་འཐུས་ཀྱི་དེ་མི་མང་གི་བདེ་དོན་སྒྲུབ་མཁན་ཅིག་རེད། མི་མང་གི་དཀའ་ངལ་སེལ་ཐབས་དཀའ་ངལ་གྱི་དང་མི་མང་གི་རེ་འདོད་གང་ཡོད་པ་དེ་སྒྲུབ་ཡ་གི་ཐབས་ཤེས་བྱེད་དགོས་རེད་མ་གཏོགས་རྙོག་དྲ་དེ་ཚོ་དྲངས་ཏེ། ད་འདི་གི་ད་ལྟ་འདི་ན་ཚིག་གཅིག་གི་ནང་ལོགས་ལ་ཡ་ཨ་ནི་དེ་ལོ་རྒྱུས་ཀྱི་དགོས་མཁོ་ལ་བརྟེན་ནས་ཨ་ནི་ད་འདི་འདྲ་ཅིག་བཞག་པ་ཡིན་ཟེར་བྱས་ཚིག་གཅིག་ཡོང་བ་ཡོད། ཟེར་དེ་འདྲ་དེ་ཚོ་ཅི་ད་དངོས་གནས་བྱས་ན་ལོ་རྒྱུས་ཀྱི་དགོས་མཁོ་ཁྱོན་ནས་མ་རེད་བ། ང་རང་ཚོ་གི་མི་རབས་རྗེས་མ་ཚོ་ལ་ངོམ་རིན་ཆོག་ཡ་གི་ལོ་རྒྱུས་ཅིག་གང་ཡང་མེད་པ་ཡིན་ཙང་དེ་ལོ་རྒྱུས་དགོས་མཁོ་ཆགས་ཡ་ཡོད་མ་རེད། མི་རབས་རྗེས་མ་ལ་ངོམ་ཆོག་པ་ཅིག་དང་གཟི་བརྗིད་དང་ལྡན་པའི་ཐོག་ནས་མི་རབས་རྗེས་མ་ལ་རྩིས་སྤྲད་འོས་པ་ཅིག་ཡིན་ན་ད་དེ་ལོ་རྒྱུས་ཀྱི་དགོས་མཁོ་ཆགས་པ་རེད་མ་གཏོགས་རྙོག་དྲ་དང་ད་འདི་འདྲ་དེ་ང་ཚོ་མི་རབས་རྗེས་མ་ལ་ངོ་ཚ་ཡ་དང་ཞབས་འདྲེན་ཞུ་ཡ་མ་གཏོགས་ཅིག་ད་འདི་མི་རབས་རྗེས་མ་ལ་ང་ཚོ་ངོམ་ཆོག་ཡ་དང་འདི་ག་གེ་མ་རེད། ཡིན་ན་ཡང་ད་འདི་ཚོ་བེད་སྤྱོད་བཏང་སྟངས་དེ་སྤྱི་འཐུས་ལྷན་ཁང་ནང་བེད་སྤྱོད་བཏང་ཡ་དེ་ཆོས་སྲིད་ཟུང་འབྲེལ་ཡིན་ཟེར་ནས་ད་ཚིག་དེ་བརྒྱུད་ནས་ད་བྱེད་ཀྱི་ཡོད་ཀྱི་རེད་མ་གཏོགས་གཞན་ད་མི་མང་གི་འཐུས་མི་གི་མི་མང་གི་ལས་འགན་འགྲོ་གི་རེད་མ་གཏོགས་དེ་ལྷ་སྲུང་གི་ཇུས་གཏོགས་བྱས་ན་ཆོག་ག་གེ་མི་འདུག་བ། ང་ཚོ་བལྟས་ན་གནས་སྟངས་འདི་འདྲ་ཅིག་རེད། བྱས་ཙང་འདི་ག་དེ་ཆོས་སྲིད་ཟུང་འབྲེལ་ཟེར་ཡ་དེ་གི་ད་དཔེ་ཅིག་གོ་དོན་དེ་ཨ་ནི་ཐབས་ཤེས་ཟུང་འབྲེལ་གྱི་གོ་དོན་དང་སྦྱར་ནས་ད་འདུག་ཟེར་ནས་ངས་བེད་སྤྱོད་དེ་བཏང་ཡོང་གི་ཡོད་རེད་བསམ་གྱི་འདུག།